ཡ་ད་ང་ཚོ་ཡང་ད་གང་བྱུང་ཇོ་བོ་ཞིག་འགྲོ་ཐུབ་དྲན་སོང་། ད་ཆང་ཁུ་18པ་དེ་རེད་འདུག་ཀུན་བཏུས་པ། ཀུན་བཏུས་པ་ལྟར་ན། ཨ་ནི་ག་རེ་ལ་བཟུང་ཟེར་ན། ཟག་པའི་སྒོ་དྲུག་གང་རུང་དང་འབྲེལ་བའི་སྒོ་ནས་ཟག་པ་འབྱིན་རུང་དེ་ཟག་བཅས་དང་། བཤད་པའི་སྐབས་ཀྱི་ཟག་བཅས་ཟག་མེད་སྐོར་ལ་རྩོད་ཟེར་ལབ་ཀྱི་འདུག་ད་འདི་འཁྲུལ་གཞུང་ག་བ་ནས་མར་སླེབས་ཡོང་རེད་ཟེར་ན། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་10གི་ནང་ལོགས་ལ་ཡ། ཐེག་ཆེན་སྒྲུབ་པའི་དམིགས་པ་ག་སླེབས་ཡོང་། ད་ཐེག་ཆེན་སྒྲུབ་པའི་དམིགས་པ། ཆོས་དོན་ཅན་དེ་ག་དོ་རེད། ཐེག་ཆེན་སྒྲུབ་པའི་དམིགས་པ་དེ་ལ་ཡ་དམིགས་པ་11ཡོད་རེད་བ། ད་དམིགས་པ་11ནང་ལོགས་འདི་ན་དེ་ཡང་དགེ་ལ་སོགས་པ་ཡིན་ཟེར་ཡོད། ཨོ་རྩ་བ་དེ་ནི་མ་རེད། དེ་གི་ད་འདི་འདྲ་ཟག་བཅས་ཟག་མེད་དང་དགེ་ཚུལ་གསུམ་ཟེར་བཞག་ཡོད། ཨོ་དེ་ནང་ད་ཟག་བཅས་ཟག་མེད་ལ་ཡོན་ཏན། སྤྱི་དོན་དེ་སྐབས་སུ་ཟག་བཅས་ཟག་མེད་སྐོར་ལ་ཡ། མཛོད་ལུགས་ལ་བཤད་པའི་ཟག་བཅས་ཟག་མེད། དོན་དག་དང་ཨ་ནི་ཀུན་བཏུས་ཀྱི་སྐབས་སུ་ཟག་བཅས་ཟག་མེད་ཀྱི་དོན་དག་དང་། ཨ་ནི་དབུ་མ་པ་གི་ཟག་བཅས་ཟག་མེད་ཀྱི་དོན་དག་གསུམ་བཤད་འདུག་བ། ད་ལྟ་དབུ་མ་པ་ལ་ཡང་དབུ་མ་པ་དབུ་མ་ཐལ་རང་གཉིས་སོ་སོ་བྱས་ནས་ལབ་ཡ་ཡོད་རེད། དབུ་མ་ཐལ་འགྱུར་བ་ཡིན་ན། ག་རེ་ཟེར་དགོས་རེད། མ་རིག་པའི་བག་ཆགས་དང་མ་རིག་པ་དང་དེའི་བག་ཆགས་གང་རུང་གིས་བསླད་པ་དེ་ལ་ཟག་བཅས་ལབ་ཀྱི་རེད། དེའི་བསླད་པ་དང་བྲལ་བའི་ཆོས་དེ་ལ་ཡང་ཟག་མེད་ཟེར་གྱི་རེད། དབུ་མ་ཐལ་འགྱུར་བ་གིས། ད་དབུ་མ་རང་རྒྱུད་པ་གིས་ད་ལྟ་དེའི་སྤང་བྱ་དེའི་གཉེན་པོ་བྱེད་པའི་ཆ་ནས་ཟག་མེད་དང་། མི་བྱེད་པའི་ཆ་ནས་ཟག་བཅས་ལབ་ཡོང་དུས་ག་ལ་གཞི་དང་དེའི་གཉེན་པོ་ཡི་བྱེད་པའི་སྐབས་ཀྱི་ཟག་བཅས་ཟག་མེད་ཀྱི་དོན་སྐད་ཆ་དེ་བཤད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་ཡོངས་གྲགས་ཀྱི་ད་ཆོས་ར་ནང་ལོགས་ལ་ཡ་ཟག་བཅས་ཀྱི་དོན་ཟག་མེད་ཀྱི་དོན་ལབ་དུས་ཟག་པ་སྒོ་བཞི་པོ་གང་རུང་དང་བཅས་པ་དེ་ལ་ཟག་བཅས། ཟག་པ་སྒོ་བཞི་པོ་གང་རུང་དང་བྲལ་བ་དེ་ལ་ཟག་མེད་ལབ་ཀྱི་ཡོད། དུས་རྒྱུན་ད་མ་གདུང་འདྲ་དེ་ལ་དཔེ་ཆ་ཚང་མ་གི་ནང་དེ་ན་མཛོད་ལུགས་དང་ད་ཀུན་བཏུས་དང་དབུ་མ་པ་གི་ཆ་ཚང་མ་ཕྱོགས་བསྡོམས་ནས་བརྒྱབ་ཡོང་དུས་ག་ལ་ཡ་ཟག་བཅས་ཟག་མེད་ལབ་དུས་ག་ལ་ཡ་ཟག་པ་སྒོ་བཞི་པོ་གང་རུང་དང་བཅས་པ། ཟག་པ་སྒོ་བཞི་ལབ་དུས་ད་རྟོག་པའི་ཟག་པ་ཉོན་མོངས་པའི་ཟག་པ། ཨ་ནི་འཁོར་བའི་ཟག་པ་ཤེས་སྒྲིབ་ཀྱི་ཟག་པ་ཟེར་གྱི་ཡོད། འོ་དེ་ལབ་ཀྱི་ཡོད་རེད། ད་ལྟ་ད་འདི་སྐབས་ཐོག་ལ་ཡང་མཛོད་ལུགས་དང་ཀུན་བཏུས་ལུགས་དང་དབུ་མ་པའི་ལུགས་གསུམ་ཡོང་གི་འདུག་ད་མཛོད་ལུགས་ཀྱི་ཟག་པ་དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་འཇིག་སུ་རུང་བ་དེ་ལ་ཟག་བཅས། དེ་མི་རུང་བའི་ཆོས་དེ་ལ་ཟག་མེད་ལབ་ཀྱི་རེད་བ། ད་ལྟ་ང་ཚོ་སྐབས་སུ་བབ་པ་ད་ཀུན་བཏུས་ཀྱི་ཨ་ནི་ཟག་བཅས་ཟག་མེད་ཀྱི་ཁྱད་པར་བཤད་ཡོང་དུས་ད་འདི་ན་འདི་སྐབས་ཐོག་གི་ཀུན་བཏུས། ཀུན་བཏུས་དར་ཊཱིཀ་ཡོད་རེད། ཀུན་བཏུས་དར་ཊཱིཀ་ད་ནི་རྩ་ཤེ་མར་གཅིག་ཡིན་ན་168ནང་མར་ཡོང་གི་འདུག་བ། འོ་འདུག་བྱས་ནས། ད་ཟག་པ་སྒོ་དྲུག་ག་རེ་བཞག་དགོས་རེད་ཟེར་ན། ཟག་པའི་བདག་ཉིད། ཟག་པ་དང་འབྲེལ་བ། ཟག་པས་བཅིངས་པ། ཟག་པའི་རྗེས་སུ་འབྲེལ་བ། ཟག་པའི་རྗེས་སུ་མཐུན་པ། ཟག་པའི་རྒྱུ་ལས་བྱུང་བ། ཟག་པ་དང་བཅས་པར་བལྟའོ་ལབ་ཀྱི་འདུག་བ། ཀུན་བཏུས་རྩ་བ་ཁོ་རང་། འཕགས་པ་ཐོགས་མེད་ཀྱིས་མཛད་པའི་ཀུན་བཏུས་ཁོ་རང་གི་ཚིག་བྱས་པ་ཡིན་ན་དེ་རེད་ཤག་ཀུན་བཏུས་ཁོ་རང་གི་ཚིག་བྱས་པ་ཡིན་ན་ཇི་ལྟར་ན། ཟག་པ་དང་བཅས་པ། ཟག་པ་དང་བཅས་པ་རྣམས་ནི་དུ་ཞིག་ཅི་ཡི་ཕྱིར་ཟག་པ་དང་བཅས་པར་བརྟག་ཅེ་ན། རྒྱུ་མཚན་གཉིས་ལ་བྱུང་གི་འདུག་དང་པོ་ཟག་བཅས་ཞིག་ག་འདྲ་བཞག་གི་རེད། ཟག་བཅས་ག་ཚོད་ཡོད་རེད། ཨ་ནི་ཟག་བཅས་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ད་འདི་རེད་བ། ད་ཟག་པ་དང་བཅས་པ་ཟེར་དུས་ཟག་བཅས་དང་ཟག་བཅས་དྲུག་བཞག་ཚར་སོང་བ། ཟག་པ་དེ་ཡི་བདག་ཉིད་དང་ཟག་པ་དང་རྗེས་སུ་འབྲེལ་བ། ཟག་པས་བཅིངས་པ། ཟག་པའི་རྗེས་སུ་འབྲེལ་བ། ཟག་པའི་རྗེས་སུ་མཐུན་པ། ཟག་པའི་རྒྱུ་ལས་བྱུང་བ། ཟག་པ་དང་བཅས་པར་བལྟ་བར་བྱའོ། ད་ཚད་གཞི་བཞག་འོང་དུས་ཉེ་བར་ལེན་པའི་ཕུང་པོ་ལྔ་རྣམས་དང་ཁམས་18དང་སྐྱེ་མཆེད་12དང་ཁམས་གསུམ་དང་སྐྱེ་མཆེད་གཉིས་ཀྱི་ཤུགས་ནི་ད་དེ་ཚིག་གི་ཤུགས་གཅིག་ཟག་བཅས་ཤུགས་གཅིག་ཟག་མེད་ལབ་དགོས་རེད་བ། ཟག་པ་དང་བཅས་པ་རྣམས་སོ། བདག་ཟག་པ་དང་བཅས་པའི་མངོན་པར་ཞེན་པ་སྤང་བའི་ཕྱིར་རོ། ད་འདི་རེད་བ། ད་རེ་རེ་གི་ཚད་གཞི་དང་བཅས་པ་མར་ཡོང་དུས་ག་ལ་ཡ། བྱས་ཙང་ཟག་པའི་བདག་ཉིད་ཟེར་དུས་ག་རེ་བཞག་དགོས་རེད་ཟེར་ན། རྩ་ཉོན་དྲུག་དང་ཉེ་བའི་ཉོན་མོངས་པ་ལ་སོགས་པ་ཡོད་རེད་བ། འོ་དེ་ཟག་པའི་བདག་ཉིད་ཡིན་ལབ་འདུག་བ། ཅི་རེད་ད་མ་ཀུན་བཏུས་དར་ཊཱིཀ་མར་ཀློག་བཞག་པ་ཡིན་ན། རྩ་བ་དང་ཟེར་དུས་རྩ་བའི་རྩ་ཉོན་དྲུག་ཟེར་གྱི་རེད། ཉེ་བའི་ཉོན་མོངས་རྣམས་ཟག་བཅས་ཡིན་ཏེ་ཟག་པ་དེ་ཡི་བདག་ཉིད་ཡིན་པའི་ཕྱིར། དེ་དོན་ཟག་བཅས་ཟེར་ཡ་དེ་ཟག་པ་སྒོ་དྲུག་གི་ནང་དུ་ནི་ཟག་པའི་བདག་ཉིད་ཟེར་ཡ་དེ་ཟག་པ་ཁོ་རང་ངོ་བོ་ལ་བསམ་བཏང་ཡ་རེད་འདུག་བ། ཨ་ན་དུ་ཟག་པའི་བདག་ཉིད་ཟེར་དུས་ཟག་པའི་རང་གི་ངོ་བོ་ཁོ་རང་ཟག་པ་ཁོ་རང་ལ་བཞག་ཡ་རེད་ཤག་ད་ཟག་པ་དང་འབྲེལ་བ་ཟེར་དུས་ག་ལ། དེ་དག་གིས་ད་གིན་རྩ་ཉོན་དྲུག་དང་ཉེ་བའི་ཉོན་མོངས་20ཐམ་པ་ཡོད་པ་དེ་འདྲའི་གི་དང་མཚུངས་པར་ལྡན་པའི་གི་སེམས་དང་སེམས་བྱུང་གང་ཡིན་པ་དེ་ནི་ཟག་པ་དང་འབྲེལ་བ་ཟེར་དེ་ལབ་ཀྱི་འདུག་ཟག་པ་དང་འབྲེལ་བ་ཡིན་ཏེ་ཟག་པ་དང་མཚུངས་པར་ལྡན་པ། མཚུངས་ལྡན་དང་བདག་རྐྱེན་གྱི་སྒོ་ནས་ཟག་པ་དང་འབྲེལ་བའི་ཞེས་ལབ་ཀྱི་འདུག་འདུག་སེ། ད་ཡང་སྲིད་འཕེན་བྱེད་ཀྱི་དགེ་བ་དེ་ཟག་བཅས་ཡིན་ཏེ། སྲིད་པའི་དབང་གིས་ཡང་སྲིད་འཕེན་པའི་ཟག་པས་ཀྱིས་བཅིངས་པའི་ཕྱིར། ད་ཟག་པས་ཀྱིས་བཅིངས་པ་ཟེར་ཏེ། འཕེན་བྱེད་ཀྱི་ལས་དགེ་བ་མི་འཕེན་བྱེད་ཀྱི་ལས་ཡོད་རེད་བ། འོ་ད་དེ་བསམ་དང་འབྲེལ་ཁོ་ཟག་པ་ཡིན་སྟངས་ག་རེ་ཟེར་ན་ཟག་པའི་ཉོན་མོངས་པའི་གི་གཞན་དབང་དུ་གྱུར་པ་ཟེར་ན་མིན་ན་ཟག་པས་ཀྱིས་བཅིངས་པ་ཡིན་སོང་ཙང་ཨ་ནི་ཟག་བཅས་རེད། ང་ཚོ་སྐབས་གསུམ་པ་ག་དུ་ལ་བདེན་འཛིན་གྱིས་བཅིངས་མ་བཅིངས་ཟེར་གྱི་ཡོད་བ། འོ་དེ་ད་ལྟ་ང་ཚོ་ག་ཚོད་མི་མཐུན་ཕྱོགས་ཀྱི་གཞི་ཤེས་དང་གཉེན་པོ་ཕྱོགས་ཀྱི་གཞི་ཤེས་ལབ་དུས་ག་ལ་བདེན་འཛིན་གྱིས་བཅིངས་མ་བཅིངས་ལབ་ཡ་ཡོད་བ། ད་དེ་ཚང་མ་དང་གཅིག་པ་རེད། འོ་ཡ་ད། དེ་ཅི་ད། ཟག་པ་དང་རྗེས་སུ་འབྲེལ་བ་ཟེར་ག་རེ་བྱ་དགོས་ཟེར་ན། ས་གོང་མའི་གི་སོ་སོ་སྐྱེ་བོ་ཆོས་ཅན་ལབ་འདུག་བ། ས་གོང་མ། གཟུགས་ཁམས་དང་གཟུགས་མེད་ཀྱི་སོ་སོ་སྐྱེ་བོ་ཞིག་ཟག་པ་དེ་ཟག་བཅས་ཡིན་ཏེ། ས་འོག་མའི་གི་ས་པའི་གི་ས་བོན་གྱི་རྗེས་སུ་འབྲེལ་བས་དེར་སྐྱེ་ཡོད་གསུངས་འདུག་བ། ཅི་ལ་ཟག་པ་དང་རྗེས་སུ་འབྲེལ་བ་ཟེར་དེ་ཅི། ད། ཟག་པ་དང་རྗེས་སུ་མཐུན་པ་ལབ་དུས་ག་ལ་ཡང་། གང་ལ་དམིགས་ནས་ཉོན་མོངས་སྐྱེ་བའི་དམིགས་པ་ན་ཆོས་ཅན་ལབ་ཀྱི་འདུག་བ། དཔེར་ན་གང་ལ་དམིགས་ནས་ཉོན་མོངས་སྐྱེ་བའི་དམིགས་པ་ཀ་ཁ་བུམ་པ་ལ་སོགས་པ་ལབ་ན་འགྲིག་གི་རེད་བ། འོ་ན་ཟག་བཅས་ཡིན་ཏེ། ཟག་པའི་ཆོས་འཕེལ་བ་དང་རྗེས་སུ་མཐུན་པའི་ཕྱིར། འོ་དེ། ད་དགྲ་བཅོམ་པའི་རྒྱུད་ཀྱི་རྣམ་སྨིན་གྱི་ཕུང་པོ་ཆོས་ཅན་ཟེར་བ་ཟག་བཅས་ཡིན་ཏེ། ཁོ་ཟག་པའི་རྒྱུ་ལས་བྱུང་ཞེས་ལབ་ཀྱི་རེད་བ། ཟག་པའི་རྒྱུ་ག་རེ་རེད། ཉོན་མོངས་པ་རེད་བ། ཞེ་ན་ཉོན་མོངས་པ་སྲེད་པ་ལ་སོགས་པའི་ཟག་པའི་རྒྱུ་ལས་བྱུང་བའི་རྒྱུ་མཚན་གྱིས་ཟག་བཅས་ཟེར་གྱི་འདུག་འོ་དང་པོ་འདི་ད་ལྟ་ང་ཚོ་ཀུན་བཏུས་ཀྱི་ཟག་པ་དགུ་དྲུག་ཟེར་ཡ་དེ་ངོས་འཛིན་ཡག་པོ་བྱེད་ཐུབ་ཀྱི་འདུག་ཟག་པའི་བདག་ཉིད། ཟག་པ་དང་འབྲེལ་བ། ཟག་པས་བཅིངས་པ། ཟག་པའི་རྗེས་སུ་འབྲེལ་བ། ཟག་པའི་རྗེས་སུ་མཐུན་པ། ཟག་པའི་རྒྱུ་ལས་བྱུང་བ་ཟེར། ད་རེ་རེ་གི་མཚན་གཞི་དང་བཅས་པ་ཀུན་བཏུས་དག་སྒྲའི་ནང་ལོགས་ལ་ཡང་གསལ་པོ་བྱས་ནས་ཡོང་གི་འདུག་ཨ། འདུག་སེ། ད་འདི་ལ་ཡང་ཀུན་བཏུས་དེ་འདྲ་ཟག་པ་དགུ་དྲུག་པོ་གང་རུང་དང་འབྲེལ་བའི་སྒོ་ནས་ཟག་པ་རྗེས་སུ་འབྲེལ་བ་དེ་ལ་ཟག་བཅས་ལབ་ཀྱི་འདུག་ཨ། འོ་ན་འདུག་སེ། ད་རྟགས་གསལ་བཏང་པ་ཡིན་ན་སྤྱིར་བཏང་ང་ཚོ་སྤྱིར་ཟག་བཅས་ཟག་མེད་ཀྱི་དོན་ག་རེ་རེད་ཟེར་ད་གིན་ལབ་ནང་བཞིན་ཟག་པ་དགུ་བཞི་པོ་གང་རུང་དང་བཅས་པའི་ཐོག་ནས་ཟག་བཅས་ཟག་མེད་གཅིག་ལབ་ཀྱི་རེད་བ། འདུག་སེ། ད་འདི་ལ་རྟགས་གསལ་ད་ལྟ་འདི་རྟགས་གསལ་བཏང་པ་ཡིན་ན་དཔེར་ན། ག་རེ་ཟེར་དགོས་རེད། ད་ལུང་འདྲ་ཅིག་ཁ་ཤས་དྲངས་རྟགས་གསལ་བཏང་པ་ཡིན་ན། ད་ནི་རྣམ་བཤད་རྟོག་གེ་སྣང་བ་ན་དེ་འདྲ་ཞིག་ལབ་ཡོད་རེད། དེ་ལུང་དེ་དྲངས་རྟགས་གསལ་བཏང་མཁན་ནི་ཡག་པོ་ཡོད་རེད། བྱས་ཙང་གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་ཆོས་ཅན། རེད་བ། ཉན་རང་རྒྱུད་ཀྱི་གང་ཟག་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་ཆོས་ཅན། ཟག་པ་དགུ་དྲུག་པོ་གང་རུང་དང་འབྲེལ་བར་ཐལ་ཟེར་ལབ་པ་རེད། ཡིན་པར་ཐལ། ཟག་བཅས་ཡིན་པའི་ཕྱིར། རེད་བ། ཟག་བཅས་ཡིན་པར་ཐལ། ཤེས་སྒྲིབ་ཀྱི་ཟག་པ་དང་བཅས་པའི་ཕྱིར་དུ་བཏང་དགོས་རེད། ཤེས་སྒྲིབ་ཟག་པ་དང་བཅས་པ་དང་། མཁས་གྲུབ་དགེ་ལེགས་དཔལ་བཟང་པོའི་དགོངས་པ་ཡིན་པའི་ཕྱིར། རྣམ་བཤད་རྟོག་གེ་སྣང་བ་ལས། དེས་ན་ཉན་རང་གི་རྒྱུད་ཀྱི་གཞི་ཤེས་ནི། གང་ཟག་གི་བདག་མེད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཡིན་པས། ཉོན་མོངས་པའི་ཟག་མེད་ཡིན་ཀྱང་། ཨ་ནི་ཁྱོད་ལ་ཡང་མཚན་འཛིན་གྱི་ས་བོན་དང་བཅས་པའི་ཤེས་སྒྲིབ་ཀྱི་ཟག་བཅས་སོ་གསུངས་ཀྱི་འདུག་བྱས་ཙང་། གང་ཟག་གི་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་དེ་ཤེས་སྒྲིབ་ཀྱི་ཟག་པ་དང་བཅས་པ་ཡིན་གསུངས་ཀྱི་འདུག་ཤེས་སྒྲིབ་ཀྱི་ཟག་པ་དང་བཅས་པ་ཡིན་ན་ཨ་ནི་ཟག་བཅས་ཡིན་པར་ཐལ། ཨ་ནི་ཟག་པ་དགུ་བཞི་པོ་གང་རུང་དགུ་དྲུག་པོ་གང་རུང་དང་འབྲེལ་བར་ཐལ། འོ་འདི་འདྲ་ཅིག་བཏང་དགོས་རེད་ད། ཟག་པ་དགུ་དྲུག་པོ་འབྲེལ་བ་ནི་ག་རེ་དང་འབྲེལ་གྱི་རེད། ཟག་བཅས་ཡིན་པར་ཤེས་སྒྲིབ་ཟག་པ་དང་བཅས་པའི་ཕྱིར། ཞེས་གསུངས་པའི་ཕྱིར། ད་ཤེས་སྒྲིབ་ཟག་པ་བཅས་ལབ་ནས་ལབ་ཁག་པོ་འདུག་ད་གིན་ང་ཚོ་མ་ཤུགས་འགྲོ་རྒྱག་དུས་ག་ལ་ཡང་ཟག་བཅས་ཟག་མེད་ཟེར་ནས་ཟག་པ་དགུ་བཞི་པོ་གང་རུང་དང་བཅས་མ་བཅས་ལབ་པ་རེད་བ། ད་དུ་སྟག་སེར་ཡང་སྟབས་བདེ་བ་གཉིས་གཅིག་པུ་བཏང་པ་ཡིན་ན། ད་ནི་ཀུན་བཏུས་ནས་བཤད་པའི་ཟག་པ་དགུ་དྲུག་པོ་གང་རུང་དང་བཅས་ཚུལ་དེ་དང་། སྤྱིར་བཏང་ང་ཚོ་ཡོངས་གྲགས་ཀྱི་ཟག་པ་དགུ་བཞི་པོ་གང་རུང་དང་བཅས་པ་གཉིས་ལ་ཕན་ཚུན་ཁྱད་པར་ག་རེ་ཡོད་རེད། ཟག་པ་དགུ་བཞི་པོ་དང་པོ་ལྟ་འགོ་མ་བཙུགས་པ་ཡིན་ན། ང་ཚོ་དང་པོ་དང་པོ་གཞུང་དེ་ཚོའི་ཕར་བསྒྲིགས་བསྒྲིགས་ཚར་དུས་ག་ལ་མ་རྟགས་གསལ་གཞི་མ་འདྲ་བཞག་པ་ཡིན་ན། རྩ་བའི་ང་ཚོ་ཟག་པ་དགུ་བཞི་པོ་གང་རུང་དང་བཅས་མ་བཅས་ལ་ཟག་བཅས་ཟག་མེད་ལབ་དགོས་དེ་ཁྱད་པར་ཡོད་རེད་ཡོད་མ་རེད་ཟེར་དུ་སུ་དྲི་དགོས་རེད། ཁྱད་པར་ཡོད་ན་ད་འོ་ན་ཟག་པ་དགུ་བཞི་པོ་གང་རུང་དང་བཅས་པ་དེ་དང་། ཀུན་བཏུས་པ་ལྟར་ན་ཟག་པ་དགུ་དྲུག་པོ་གང་རུང་དང་ད་འབྲེལ་བ་ཟེར་ན་མི་འདུག་དགུ་དྲུག་པོ་གང་རུང་དང་བཅས་པ་གཉིས་ལ་ཡང་ཕན་ཚུན་ཁྱད་པར་ག་རེ་ཡོད། རེད་བ། ད་ཁྱད་པར་མེད་ལབ་ཀྱི་རེད། ཁྱད་པར་མེད་ན་འོ་ན་ཟག་པ་དགུ་བཞི་པོ་གང་རུང་དང་བཅས་སོང་ན་ཟག་པ་དགུ་དྲུག་པོ་གང་རུང་དང་བཅས་པས་ཁྱབ་པར་ཐལ། ཁྱབ་སོང་ན་ཉན་ཐོས་འཕགས་པའི་རྒྱུད་ཀྱི་གང་ཟག་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་ཆོས་ཅན། ཟག་པ་དགུ་དྲུག་པོ་གང་རུང་དང་བཅས་པར་ཐལ། བཅས་པར་ཐལ། ཟག་པ་དགུ་བཞི་པོ་གང་རུང་དང་བཅས་པའི་ཕྱིར། བཅས་པར་ཐལ། ཤེས་སྒྲིབ་ཟག་པ་དང་བཅས་པའི་ཕྱིར། ཡིན་པར་ཐལ། གང་ཟག་མཁས་གྲུབ་དགེ་ལེགས་དཔལ་བཟང་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། རྣམ་བཤད་རྟོག་གེ་སྣང་བ་ད་གིན་ལུང་དྲངས་ཡིན་པ་ཞེས་གསུངས་པས། འོ་དེ་འདྲ་ཅིག་བཏང་ཡ་རེད། ད་གཉིས་པ་དེ་ལ་ང་ཚོ་སྤྱི་དོན་གྱི་ལུང་དྲངས་པ་ཡིན་ན་ཕར་ཕྱིན་སྤྱི་དོན་ཤོག་གྲངས་119་ནང་ལ་འདུག་བ། སྤྱི་དོན། བྱང་འཕགས་ཀྱི་རྒྱུད་ཀྱི་ད་སྐྱབས་གསུམ་ག་དུ་ཡིན་པ་ཡོད་དྲན་སོང་། བྱང་འཕགས་ཀྱི་རྒྱུད་ཀྱི་བདག་མེད་མངོན་སུམ་གྱིས་རྟོགས་པའི་ཤེས་རབ་ཆོས་ཅན། དོན་དམ་པའི་སྐྱབས་མ་ཡིན་ཏེ། མ་རིག་བག་ཆགས་ཀྱི་ས་ལ་བརྟེན་དགོས་པས་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་ལབ་འདུག་བ། ཇི་ལྟར་རྟགས་གསལ་གཅིག་པ་རྟོག་གེ་སྣང་བ་དང་ཁོ་ཚོ་གཅིག་པ་འགྲོ་གི་འདུག་བ། ཇི་ལྟར་བྱང་འཕགས་རྒྱུད་ཀྱི་གང་ཟག་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཆོས་ཅན། ཡང་མ་རིག་བག་ཆགས་ས་ལ་བརྟེན་དགོས་པས་བསླུ་བའི་ཆོས་ཅན་ཡིན་པར་ཐལ། ཨ་ནི་མ་རིག་བག་ཆགས་ཀྱི་ས་ལ་བརྟེན་པར་ཐལ། གཅིག་པར་ཐལ། མ་རིག་བག་ཆགས་ས་ལ་བརྟེན་པ་ཡིན། ད་གིན་ང་ཚོ་རྣམ་བཤད་རྟོག་གེ་སྣང་བ་དེ་ལབ་པ་རེད། ཁོ་ཉོན་མོངས་པའི་ཟག་བཅས་མ་རེད། ཁོ་གང་ཟག་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་ཉོན་མོངས་པ་དངོས་གཉེན་རེད་དེ་རེད་བ། ཡིན་ན་ཡང་ཁོ་ ཤེས་སྒྲིབ་ཀྱི་ཟག་པར་བཅས་པ་རེད་ལབ་དགོས་ན། ཤེས་སྒྲིབ་ཟག་པར་བཅས་པ་ཟེར་དུས་ག་འདྲ་ཅིག་ལབ་དགོས་ཡོད་རེད། བྱས་ཙང་མ་རིག་བག་ཆགས་ཀྱི་ས་ལ་བརྟེན་དགོས་པ་ཡིན་ན་ཤེས་སྒྲིབ་ཟག་པར་བཅས་པས་ཨ་ཁྱབ། བྱས་ཙང་མ་རིག་བག་ཆགས་ས་ལ་བརྟེན་དགོས་མ་དགོས་ག་འདྲ་ལ། དཔེར་ན་གང་ཟག་བདག་མེད་མངོན་སུམ་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་ཡེ་ཤེས་དེ་ཡང་ཤེས་སྒྲིབ་མ་རིག་བག་ཆགས་ས་ལ་བརྟེན་དགོས་དང་མི་དགོས། མ་རིག་བག་ཆགས་ཀྱི་ས་ཟེར་དུས་ཤེས་སྒྲིབ་ཀྱི་བག་ཆགས་ཟེར་གྱི་ཡོད་རེད། བདེན་འཛིན་གྱི་བག་ཆགས་ཟེར་གྱི་ཡོད་རེད། འོ་འདུག་སེ་བྱས་ནས་དེ་གཉིས་ལོངས་སུ་ཡར་བགྲངས་བྱས་ནས་ད་གཟོད་བཏང་གི་རེད། འོ་ད་ང་ཚོ་འདི་ཁ་ཐོག་གི་ཟག་པ་དགུ་ཕྲུགས་པོ་གང་རུང་དང་བཅས་མ་བཅས་ཟེར་ཀུན་བཏུས་ནང་བྱ་སྟངས་དེ། འོ་དེའི་སྐོར་དང་དེ་དང་ད་ལྟ་ང་ཚོ་རྩ་བའི་གི་ཟག་པ་དགུ་བཞི་པོ་གང་རུང་དང་བཅས་མ་བཅས་ཟེར་ཡ་དེ་གཉིས་ཀྱི་ཁྱད་པར་དང་། སྤྱིར་བཏང་ང་ཚོ་ཟག་པ་དང་བཅས་མ་བཅས་ཟེར་ཡ་གསུང་སྟངས་དེ་ལ་ཡ་ད་གིན་མཛོད་ལུགས་དང་། དེ་ནི་ད་ག་ནང་བཞིན་གྱི་ཀུན་བཏུས་ལུགས་དང་། ད་ལྟ་འདི་ཁ་ཐོག་ལ་དབུ་མ་རང་རྒྱུད་པའི་ལུགས་རེད་འདུག་བ། ད་དབུ་མ་ཐལ་འགྱུར་ལུགས་དང་གྲུབ་མཐའ་མང་ཕན་ཚུན་ཁྱད་པར་ཡོད་དང་མེད། དེ་འདྲའི་སྐོར་ལ་ཕར་ཚུར་བསྒྲིགས་བྱས་ནས་བཏང་ཡ་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ཟག་པ་དགུ་ཕྲུགས་པོ་དེ་ཡང་བློ་ལ་ཟིན་དགོས་ཀྱི་འདུག་བ། འདི་ང་ཚོ་ཀུན་བཏུས་དར་ཊིཀ་ནང་ལ་བྲིས་ཡོད་ངེས། ད་ངས་འདི་ངས་པར་བརྒྱབ་ནས་བཏང་ཡོང་། འོ་འདི་འདུག་སེ་བྱས། དེ་ངེས་པར་བློ་ལ་ཟག་པ་དགུ་ཕྲུགས་གྲངས་ཀ་རྒྱག་ཡ་ཡིན་ངེས་ཅིག་དགོས་ཀྱི་འདུག་བ། ཚིག་གཞི་དང་བཅས་པ་བཞག་ཐུབ་ངེས་ཅིག་དགོས་ཀྱི་འདུག་བ། འོ་ད་འདུག་སེ་བྱས་ནས་དོགས་གཞི་སྟབས་བདེ་པོ་བྱས་ནས་དེ་འདྲ་གནང་ཡ་འདུག།